ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་དང་པོ་འདི་ལ་པེཌ་པྲོ་མོ་ཤན་མ་རེད་རོ། ཡང་ངས་འོ་འདི་ལབ་དགོས་བསམ་སོང་རོ། ད་ལྟ་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ལྟ་རྡ་རམ་ས་ལ་ལ་ཨ་ནི་མོ་རང་གི་ད་ལྟ་ཀེག་ལབ་ར། ཀེག་གི་ད་ལྟ་ཀེ་ཧྥེ་ཆུང་ཆུང་ཅིག་ཡོད་རེད། རྡ་རམ་ས་ལ་ལ་ར། འོ་འདི་གི་མིང་ལ་འོད་ཟེར་བེ་ཀ་རི་ལབ་ཀྱི་རེད་རོ། ཨ་ནི་རྡ་རམ་ས་ལ་ལ་ཨ་ནི་མོ་རང་གི་རྡ་རམ་ས་ལ་ནས་ད་ལྟའི་ཆ་ལ་ལྡི་ལི་ལ་འདུག་བྱས་ནས་ཚུར་གནས་སྤོས་བྱེད་དུ་རོ། དེ་ལ་ད་ལྟ་མོ་རང་གི་ལོ་ཀེ་ཤན་ལ་ནི་མི་འདུག་ས་ཆ་དེ་ཏིས་ཅིག་གི་ནང་ལོགས་ཁུག་ཀྱོག་ཡིན་དུས་སྐབས་སུ་ལ་མང་པོ་ཅིག་ལ་སྙོབ་ཐུབ་མི་འདུག་ཨ་རོ། སོང་ཙང་ཨ་ནི་ཁ་སང་མོ་རང་གིས་ང་རང་ཚོ་ལ་ཚུར་འབྲེལ་བ་བྱས་སོང་རོ། ཨིན་སི་ཊ་གྷ་རམ་བརྒྱུད་ནས་ཨ་ནི་དེ་འདྲ་དེ་འདྲ་ཅིག་གི་འདུག་རོ། ཨ་ནི་ཅིག་གི་ཁྱོད་རང་སླེབས་བྱས་ནས་ཨ་ནི་ཚོང་ཁང་འདི་ཅིག་ཁྱོད་རང་གི་ཨོ་ཌི་ཡེན་སི་ལ་འདུག་སེ་ངོ་སྤྲོད་བྱེད་ཐུབ་རེད་ལབ་ནས་མོ་རང་གིས་ད་ལྟ་འབྲེལ་བ་བྱས་པ་ནང་བཞིན་གྱི་ཨ་ནི་མོ་རང་འདྲ་ཆ་བཞག་པ་ན་སིང་གལ་མ་དར་རེད་ཤག་རོ། ཨ་ནི་འདི་ཡིན་དུས་སྐབས་སུ་ལ་ཨ་ནི་ཕར་ཚུར་རྒྱབ་སྐྱོར་བྱས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ཨ་ནི་འདི་ཡང་རྣམ་པ་ཚོ་པེཌ་པྲོ་མོ་ཤན་དེ་འདྲ་མ་རེད་ད་རོ། འདི་ངས་དངོས་ནས་གཙང་མ་ལབ་དགོས་བསམ་སོང་རོ། ཡང་རིགས་གཅིག་གིས་དེ་འདྲ་བསམ་སྲིད་པ་རོ། འདུག་ཕྱིན་ད་ད་ལྟ་ལྡི་ལི་ལ་ང་ཚོ་ཞོགས་ཀས་རང་སླེབས་སོང་རོ། ཨ་ནི་འདུག་ཕྱིན་ལྡི་ལི་ལ་ཉི་མ་གཅིག་མ་ཞིག་མེད་རོ། འདི་བར་དུ་འདི་ལ་ཨ་ནི་བརྙན་ཐུང་ག་ཚོད་བཟོ་ཐུབ་ཐུབ་ཅིག་བཟོ་དགོས་བསམ་སོང་རོ། ད་ལྟ་འདི་ཕྱིན་ནས་མོ་རང་གི་འོད་ཟེར་བེ་ཀ་རི་ལ་འདུག་ཕྱིན་འགྲོ་ཡིན་རོ། སོང་ཙང་རྣམ་པ་ཚོ་ཕར་ཕྱིན་བྱས་ནས་ཨ་ནི་མོ་རང་མཉམ་དུ་ལ་འདུག་ཕྱིན་ནས་སྐད་ཆ་བཤད་ཀྱི་ཡིན་རོ། ཨ་ནི་ལོ་ཀེ་ཤན་ག་པར་ཡོད་པའི་ཆ་ཚང་ཅིག་སྟོན་དགོས་རོ། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་ད་ང་བསྡད་ས་འདི་ཨ་མ་རབ་གསལ་འདུག་བསྡད་ཡོད། ཁོ་རང་ཚོ་ལ་ལིཕ་ཡོད་རེད། འོ་འདི་སྐྱིད་པོ་འགྲོ་ཞིག་ཐུག་ཡ་མ་གོམ་པ་ཞིག་རེ་རྒྱག་འོང་མ་ར། ངས་རྣམ་པ་ཚོ་མར་ཕབ་པ་དང་སྟོན་དགོས་རོ། ག་པར་ཡིན་མིན་ཁོང་ཚོ་བ་ཅིག་ལོ་ཀེ་ཤན་འདི་མུ་མཐུད་ནས་གཟིགས་རོགས་བྱེད། ཉོ་ར་ཡ་གང་ན་ཕོན་ལས་ཤིག་ངས་རོ། ཕོན་མ་ཁྱེར་ན་ས་ལ་ཡང་ཕར་ཚུར་འབྲེལ་བ་བྱེད་ཐུབ་མ་རོ། འདིའི་རྗེས་ལ་ང་ཚོ་ཕར་ཕྱི་ལོགས་ལ་འགྲོ་དགོས་བསམ་ས་ཚང་། ད་ཡང་ཡང་རང་འཇགས་འགྲོ་དགོས་ས་ད་ཕོན་ལས། ང་ཚོ་རུམ་ནམ་བར་སེ་ཀེན་ཌ་ཕ་ལོར་ལ་རག་ས། ཕོན་ལས་ཤག་སྤྱང་པོ་འདུག་ད་ཁྱེད་ང་མོ་ཡི་ག་ལ་ཡོད་དུས་བསམ་ཕོན་ལས་ཤག་ན། Thank you. Bye bye. See you. ཨོ་ལགས་སོ། ད་འགྲོ་གོ། ཕོན་འདི་ཡང་དེ་ཚ་དུས་ཚོད་ལ་ཕོན་འདི་མེད་ན་ཚར་ད། སྦ་ཁུག་ནང་དཔེ་ཆ་མེད་ནས་ག་ཡོད་མ་རེད་ད། ཕོན་མེད་ན་ལས་ཀ་ཚར་དོ། ལགས་སོ། ཨ་ནི་ངས་ལམ་ཁ་སྟོན་དགོས་རོ། ད་ག་ས་ཨེག་སར་སའིཛ་བྱ་ས། ཨོ་ཁེ། ད་ངས་རྣམ་པ་ཚོ་ལ་ད་ལྟ་འདི་ལོ་ཀེ་ཤན་འདི་སྟོན་དགོས་རོ། ཨེ་ཏེས་ལེ། ཨ་ནི། ཨ་ནི་ཕར་ཅིག་འགྲོ། འདི་ནི་རེད་རོ། ལོ་ཀེ་ཤན་འདི། ཞོགས་པ་བདེ་ལེགས། སྟོན་དགོས་རོ། འདི་ནི་ད་ལྟ་ནང་ལ་ཧའུ་སི། ནང་ལ་ཧའུ་སི་ག་འདི་རོ། ནང་ལ་ཧའུ་སི་ཁམས་ཀེ་ཧྥེ། འདི་ནང་ལོགས་འགྲོ་དགོས་བསམ་ས། སྐལ་བཟང་ཧའུ་སི། འདི་ཡིན་བསམ་ས། འདི་ནང་ལོགས་རེད་དོ། མུ་སི་ཏང་ཏ་ཀ་ལི། མུ་སི་ཏང་ཏ་ཀ་ལི། ཞི་མི་སྙིང་རྗེ་མོ། ཨོ་ཁེ། ད་ངེད་ཀྱིས་འདི་ནང་ལོགས་ལ་ཏིས་འཛུལ་དགོས་འདུག་ད་རོ། ནང་ལོགས་ལ་ཏིས་འཛུལ་དགོས་འདུག་རྣམ་པ་ཚོ་གཟིགས་རོགས་བྱེད་རོ། འོད་ཟེར། དེ་འདུག་དེ། འོད་ཟེར་བེ་ཀ་རི། རྒྱབ་ནས་སླེབས་ནས་འགྲིག་ཤག་རོ། དེ་འདུག་འོད་ཟེར། འོད་ཟེར་གྲོ་སེར་དང་ཚིག་ཇ་ཁང་འོད་ཟེར་བེ་ཀ་རི་འདུག་ལགས་སོ། ངས་སྟོན་དགོས་རོ། འོ་དེ་ལོ་ཀེ་ཤན་རྒྱབ་དེ་སྟོན་ངས། རྒྱབ་དེ་ཕྱི་ལོགས་འདི་འདྲ་འགྲོ་སྲིད་དེ། ཨ་ཆ། རྒྱབ་ལ་དེ་འདུག་རང་བཙན་སྤྱི་ཐབ། རང་བཙན་སྤྱི་ཐབ་འགྲམ་ལ་འདུག་རོ། ཨོ་ཁེ། རྣམ་པ་ཚོ་ནང་ལོགས་འཛུལ་རོ། ཨོ་ཁེ། ད་ང་ད་ལྟ་འོད་ཟེར་བེ་ཀ་རི་ལ་འདུག་ཟེར་ནས་སླེབས་སོང་རོ། ཨ་ནི་ཨ་ཅག་དེ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཅི་ལྟར་ན་མང་ཆེ་ད་ལྟ་ང་ཚོ་ནུབ་ཕྱོགས་ལ་ཡོད་པའི་རྡ་རམ་ས་ལ་མང་ཆེ་ཧ་གོ་གོ་རོ། ད་ལྡི་ལི་ལ་ད་དེ་ཆ་ཚང་རྡ་རམ་ས་ལ་གི་ད་ཀེག་ཞིམ་པོ་ཞིམ་ཚད་ཆ་ཚང་ལྡི་ལི་སླེབས་རེད། ད་དེ་འདུག་ད་དེ་གི་ནང་ལོགས་ལ་ཝེ་གན་པའི་འདུག་རོ། ཡང་ཝེ་གན་པིའོར་ཝེཇ་ཡིན་ན་ཝེ་གན་གི་འདུག་ཝེ་གན་རྩམ་པ་བོལ། ཨ་ནི་བ་ན་ན་ཀེག། ཅོག་ལེཊ་ཀེག། ཀེ་རོཊ་ཀེག། ཀབ་ཀེག་འདུག་འདི་ཆ་ཚང་ཅིག་འདུག་རོ། ཡང་ཨ་ཅེ་ད་ལྟ་ང་ལ་ཇུས་ཅིག་བཟོ་དགོས་ལབ་སོང་། རེད་ལ། ཨ་ནི་འདི་བ་ན་ན་ཝིཊ་ཀེག་རེད། ཨ་ཊ་ནག་པོ་ལ་ཅིག་ར། ཨ་ལེ། ཨ་ནི་ཀེ་རོཊ་དང་འདུག་ད་ང་ཚོ་མི་ཁ་ཤས་ཀྱིས་ན་ལབ་ཀྱི་འདུག་ཡ་ཡི་ཀེག་ཡ་ཡི་གོང་ཆེན་པོ་འདུག་རོ། ལབ་ཀྱི་འདུག་ར། གོང་ཆེན་པོ་ལབ་ན་ད་ངེད་ཀྱི་ཡ་ད་མེན་ཨིན་གྲི་ཌི་ཡེནཊ་སི་ར། འདི་ག་ཚད་ནས་ད་འདི་བ་ན་ན་ཀེག་དང་། ད་མི་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ར། ཀེག་ད་ཞིམ་པོ་འདུག་ཡིན་ན་ཡང་ཡ་ཡི་གོང་ཆེན་པོ་འདུག་ལབ་ཡ་ཅག་འདི་ཚོ་ཚང་མ་ཌྲའི་ཀེག་རེད། ཨ་ནི་པ་ལས་ག་རེ་ལབ་ན་པིའོར་ཨ་མུལ་བ་ཊར་ལ་བཟོ་རྒྱུ་རེད་ཡ། འདི་ད་འདི་ལ་འདི་ནང་ལོགས་ལ་ཡ་རི་ཕའིན་ཨོའིལ་ཡོད་མ་རེད། རི་ཕའིན་ཨོའིལ་དེང་སང་ད་གཟུགས་པོ་ལ་གནོད་ཀྱི་ཡོད་རེད། ཨ་ནི་འདི་ར་ད་མར་ལ་བཟོས། མར་ད་གོང་ཆེན་པོ་ད། ད་ངེད་ཀྱི་མར་རྩ་ག་ཚོད་འགྲོ་ན་འདི་གི་ངའི་གོང་བབ་ཀྱི་ར། ད་མི་ཁ་ཤས་གོང་ཡ་ཡི་ཆེན་པོ་འདུག་ལབ་ཡ་སྐབས་འདུག་ངས་འདི་ག་རེ་ལབ་ཡིན་ལབ་ན་བ་ཟར་ག་ཅིག་ཀེག་ལ་ག་རེ་ཡོད་རེད། ཀེག་འདི་གམ་ཡོད་ན་ཀེག་ག་ཅིག་སི་པན་ཇི་འདི་གམ་ཡོད་ན་ཀྲིམ་འདི་གམ་ཡོད་རེད། ང་ཚོའི་སྒེར་ལ་ཀྲིམ་ཡོད་གོ་ནོ། ཝིབ་ཀྲིམ་ང་ཚོ་ཁྱོན་ནས་བེད་སྤྱོད་བཏང་གི་མེད། ཨ་ནི་ཆ་ཚང་ཟ་ཡ་ཡོད་རྒྱུ་སྤུ་གུ་ལ་སྤྲད་ན་ཕན་ཅག་ཨ་ནི་འདི་ཅོག་ལེཊ་ཀེག་དང་འདི་ཚོའི་སྒེར་ལ་མེ་ད་ཡོད་མ་རེད། མེ་ད་ཡོད་མ་རེད། ཨ་ཊ་ནག་པོ་གིས་བཟོས་ཀྱི་རེད་ར། ཨ་ཊ་ནག་པོ་དང་མེ་ད་དཔེ་ཉུང་ཉུང་ཅིག་ཀོ་ཀོ་ནཊ་དང་འདི་ཚོ་ཡ་ད་ཨིན་གྲི་ཌི་ཡེནཊ་སི་པིའོར་ར། འདི་ཆེད་དུ་གོང་ཏོག་ཙམ་ཆེན་པོ་ཡོད་རེད། རེད་རེད་རེད། ང་ཚོ་བར་ཐ་ཌེ་ཀེག་ཨོ་ཌར་སྤྲད་ན་འགྲིག་གི་རེད། ཉི་མ་གཅིག་གཉིས་སྔོན་ལ་ཨོ་ཌར་སྤྲད་ན་འགྲིག་གི་རེད། ད་མི་ཁ་ཤས་ཡ་འདི་ཨལ་བམ་བཏང་ན་འགྲིག་གི་རེད། དེ་ནས་ཡ་འདི་ཝ་ཊི་སེབ་ལ་འབྲེལ་བ་བྱེད། འདི་ངའི་ཁ་པར་ཨང་གྲངས། འདི་ཝ་ཊི་སེབ་སི་ཀེ་ནར། རེད། འདི་རྗེས་ལ་ད་ཁ་པར་དེ་བར་ཐ་ཌེ་ཀེག་ཡ་སོ་སོ་འདོད་པ་གི་ཡ་ད་བོད་མི་ཁ་ཤས་བོད་པ་ཌི་ཛའིན་དགོས་ལབ་ཡོད་ད། འདི་ད་ཨ་ནི་འཁྲུངས་སྐར་དང་ཆེན་པོ་ཆེན་པོ་རེད། ཀི་ལོ་ཕྱེད་ཀ་ཡོད་རེད། འདི་ཚང་མ་བཟོས་ས་རེད་སྔོན་མ་ཡ། ད་འདི་ཚང་མ་རྡ་རམ་ཤ་ལ་ལ་སྔོན་མ་བཟོས་རེད། འདི་ཚོ་ད་ཀི་ལོ་ཕྱེད་ཀ་ལ་ཡོད་རེད། ཀི་ལོ་1་ལ་ཡོད་རེད། ཆུང་ཤོས་དེ་250 གྲམ་རེད། བན་ཊོ་ཀེག་ལབ་ཀྱི་འདུག་མི་གཉིས་གསུམ་ཟ་ཡ་གི་ཅིག་ད་འདི་ཚོ་ཚང་མ་ད་ཀ་སི་ཊ་མའིཛ་ཀེག་དང་འདི་ཚོ་ད་མི་ཁ་ཤས་ཁྱི་དགའ་བོ་ཡོད་རེད། མི་ཁ་ཤས་BTS ག་རེ་ཅིག་དགའ་བོ་ཡོད་རེད། ད་འདི་ག་རེ་སོ་སོ་རོ་ཌི་ཛའིན། རེད་རེད། ཌི་ཛའིན་སོ་སོ་ག་རེ་ཨིན་སི་ཊ་གྲམ་ནས་བལྟ་ན་འགྲིག་གི་རེད། གུ་གལ་ནས་བལྟ་ན་འགྲིག་གི་རེད། ཨ་ནི་ང་ལ་པར་ག་རེ་བཏང་གི་ར། ཨ་ནི་ཝ་ཊི་སེབ་མཉམ་དུ་འབྲེལ་བ་བྱེད། ཨ་ནི་ངས་ཀ་སི་ཊ་མའིཛ་ཀེག་ཨོ་ཌར་ལེན་གི་ཡོད། དེ་ལས་ནི་ག་ཚོད་འགྲོ་ར་རེད། ད་ལྟ་ད་ཟླ་བ་ཇུ་ལའི་ལ་དེ་ལ་འདི་ཅི་རེད། ལས་རེད། ད་ཇུ་ལའི་རྗེས་ལ་ཨ་ནི་ད་ལྟ་དེ་ལོ་ཀེ་ཤན་ཏོག་ཙམ་ཁུག་ཀྱོག་རེད་དོ། ཨ་ནི་ད་ལྟ་ཀ་སི་ཊ་མར་ཏོག་ཙམ་ཧ་གོ་ཡ་ཏོག་ཙམ་དཀའ་ལས་ཁག་པོ་འདུག་རེད་རེད། ག་ལེ་ག་ལེ། རེད་རེད། རེད་རེད་གི་ལ། རེད་རེད། རེད། ད་ལྟ་ཏོག་ཙམ་དཀའ་ལས་ཁག་པོ་རེད། ག་ཅི་ན་མི་མང་ཆེ་ཧ་གོ་གི་ཡོད་མ་ར། ཨ་ནི་དེ་ཆེད་དུ་ད་ཏོག་ཙམ་ཁུག་ཀྱོག་ཚ་དྲགས། ཨ་ནི་ག་ཅི་ན་ད་མི་ཁ་ཤས་ལབ་ཀྱི་འདུག་ཁུག་ཀྱོག་ཨེ་ཚ་དྲགས་འདུག་ལབ་ས་ར། ད་ལྟ་གནས་སྐབས་མིན་ག་རེ་ལབ་ན་ང་ལ་བ་ཇེཊ་ད་ངའི་བ་ཇེཊ་ལ་འདི་མ་ཤི་མིན་ན་གཞན་པ་མི་འདུག་ག་ཅི་ན་བ་ཟར་གྱི་དེ་བ་ལ་ཡ་ཨེ་གོང་ཆེན་པོ་འདུག་ཨ་ནི་ཁུག་ཀྱོག་ས་ཆ་དེ་ར་བ་བསམ་གི་རེད། ད་ང་ཨོ་པན་བྱེད་ཤ་ཡིན་ར། པ་ར་ལ་ཧོལ་སེལ་སྤྲད་དེ་ག་ཅི་ཡང་ཊ་རའི་བྱེད་ཡིན་ར། ཨ་ནི་ཡིན་ན་ཡང་ཟ་ཁང་དབང་ཆེ་ལ་ཁོང་ཚོ་ག་ཅི་བེ་ཀར་རེད་འདུག་ཨ་ནི་ད་འདི་ག་རེ་ལབ་ན་ང་ལ་བུ་མོ་གཅིག་མ་ཤི་མེད་ན་ཡོད་མ་ར། མོ་མིང་བེ་སེར་ར། ད་ཡོད་ན་མེད་ན་ངའི་ནོར་བུ་མིང་ཚང་མ་མོ་ར། ད་ཕ་མ་ཚ་ཚ་ཡ་རྗེས་ལ་གཅིག་འདི་འདུག་ད་སྤུ་གུ་དོན་དག་ལ་ད་ཤི་ན་ཡང་འགྱོད་པ་མེད་ལབ་ཡ་ཇ། ད་ད་ལྟ་མོ་སློབ་སྦྱོང་བྱེད་འདོད་ར། ཨ་ནི་ང་ཚོ་དང་པོ་ནས་འདི་གམ་བསམ་བློ་བཏང་ཡོད་མ་རེད། ཡུ་ནི་ཝར་སི་ཊི་འགྲོ་རྒྱ་སྐབས་འདུག་ལབ་ན། འབུམ་འབུམ་འགྲོ་གི་ད་འགྲོ་སོང་དང་དེ་ཚོ་ཡ། ད་འདི་མོ་གི་སློབ་སྦྱོང་པ་བས་གི་ར། ད་ཨེ་འདྲ་ཆགས་རྒྱ་སྐབས་འདུག་ད་མོ་སློབ་སྦྱོང་ད་མོ་རང་གི་གདམ་རྒྱུ་ཅིག་ཡོད་ར། ད་འདི་ཏོག་ཙམ་གོང་ཆེན་པོ་འདུག་ར། ད་ལྟ་འདི་ཆེད་དུ་ང་རྡ་རམ་ཤ་ལ་ལ་ཡོད་རྒྱུ་མེད་རྒྱུ་ཚོང་གང་ཚ་བཙོང་ནི། དང་པོ་ཡ་ང་འདི་ཨོ་པན་བྱེད་ག་ཅི་འཆར་གཞི་མེད། ང་རང་ག་རེ་བསམ་རེད་ལབ་ན་སྤུན་ཀྱག་བུ་མོ་མཉམ་དུ་ཡ་གུར་གའོན་དེ་ཡ་ལ་ཡ་ཕུཊ་པཱཐ་ལ་མོག་མོག་འདྲ་བོ་བཙོང་ངན་འདྲ་འདྲ་བོ་ཅིག་བྱེད་དགོས་བསམ་སི་དེ་ཚོ་གང་ཚ་བཙོང་ནི་ཡ། ཡིན་ན་ཡང་ད་ང་ཚོ་ངོ་ཤེས་པ་ཅིག་ཡོད་རེད་གོ། ཨ་ནི་ངོ་ཤེས་པ་སྤུན་ཀྱག་ཅིག་ཡོད་རེད། ཕ་ཇི་མ་ཇི་མ་རེད། ངོ་ཤེས་པ་རེད། ཨ་ནི་སྤུན་ཀྱག་ང་ལ་ཨ་ཅག་ཡ་ཨི་ཙི་གི་རེད། ཁོ་གི་ལ་ས་ཨ་ཅག་ཁྱེད་རང་ལམ་ཁ་ཟུར་ལ་བསྡད་བསྡད་ན་ང་བདེ་བོ་ཁྱོན་ནས་ཡོང་ས་མ་རེད་ལ། འདི་ཚོ་ངས་འགྲོ་སོང་ག་ཚོད་བུ་ལོན་ག་ཚོད་དགོས་ན་བུ་ལོན་ངས་འགྲམ་ནས་གཡར་ལ་ཟེར་ར། ཨ་ནི་ངས་ད་ཁོ་ག་ཅིག་བུ་ལོན་གཡར་ནས་ཡ་ད་འདི་གམ་འདི་ཚོ་འདི་བྱས་ཅིག་ཡ། ད་ལྟ་ཨ་ནི་ཚང་མ་ད་སྤུ་གུ་དོན་དག་ལ་རེད། སྤུ་གུ་སློབ་སྦྱོང་དོན་དག་ལ་རེད། འོད་ཟེར་གྱི་དོན་དག་རེད། འོད་ཟེར་གྱི་དོན་དག་རེད། རེད་རེད། ཨོ་ཁེ། རྣམ་པ་ཚོ་མདུན་ནས་ངེད་ཀྱིས་ད་ལྟ་ང་འདི་ནས་སླེབས་དུས་ག་རྣམ་པ་ཚོ་སྟོན་སོང་། དེ་ལམ་ཁ་དེ་ད་ག་རང་རེད་ཤག་རོ། སོང་ཙང་རྣམ་པ་ཚོ་ད་ལྟ་བར་ཐི་ཌེ་དང་ད་ཨི་ཝེན་ཊི་ག་རེ་ཡིན་ནའི་ཀེག་དེ་ལ་བཟོ་གི་འདུག་རོ། ཨ་ནི་ང་རང་ཚོ་དམིགས་བསལ་གྱི་ནམ་རྒྱུན་དུ་ཕྱི་ལོགས་ལ་རྒྱ་གར་ད་ལྟ་ཨ་ཅག་གིས་ལབ་པ་ནང་བཞིན་གྱི་ཀེག་ཚང་མ་གཅིག་གི་ཁ་ཤས་ཀྱིས་གོང་ཆེན་པོ་འདུག་ལབ་ཡོད་དེ། དེ་གོང་ཆེན་པོ་ཅ་ལག་ཡག་པོ་ཡོད་ན་ཏིས་ཤིག་དེ་གོང་ཆེན་པོ་ཆགས་ཀྱི་རེད་རོ་ཡ། ཏིས་ཤིག་ཧེལ་ཐི་ཡོད་ན་དེང་སང་ཧེལ་ཐི་རིགས་དང་གཅིག་གི་གཟུགས་པོ་ལ་ཡག་པོ་དེ་ཚོ་ཏིས་ཤིག་གོང་ཆེ་ཡོད་རེད། ད་དེ་གཅིག་གི་ལོ་ཇིག་རང་རེད་བསམ་གྱི་འདུག་རོ། ནས་རྣམ་པ་ཚོ་གོང་ཁེ་པོ་དགོས་ན་ཡང་འདི་ནང་བཞིན་གྱི་ཀོ་ལི་ཊི་ཡག་པོ་རག་གི་མ་རེད་རོ། འདི་ནང་ལོགས་གཅིག་གི་ཀི་རིམ་དང་དེ་ཚོ་མང་པོ་བྱས་ཨ་ནི་ཀེག་ཞིམ་པོ་ཡོད་མ་རེད་རོ། ཟ་ཡ་ཞེ་དྲག་མེད་སྐྱོ་ཅིག་ཨ་ནི་གཟུགས་པོ་ལ་གནོད་ན་ཡག་པོ་མི་འདུག་ད་འདི་རེད། ན་འདི་Italian buttercream frosting ར། འདི་ཀེག་འདི་ལ། ད་འདི་ཡ་ཨོན་ལི་མར་ཀའོ། ཨ་ནི་འདི་ཡང་ཨ་མུལ་བ་ཊར་ག་ཅིག་མར་ཀའོ་ཅིག་ཡོད་རེད། ཨ་ནི་སྒོ་ང་ཀའོ། འདི་ཚོའི་གི་བཟོས་གི་ད་འདི་པིའོར་པིའོར་ཀེག་ལབ་ན་འགྲོ་གི་རེད། ད་Italian buttercream frosting ཡ་འདི་ནང་ལོགས་ལ་ཝིབ་ཀི་རིམ་ཡོད་མ་རེད། ད་འདི་ད་ཀབ་ཀེག་ཆུང་ཆུང་ར་150་རེད་ར། ཨ་ནི་དེ་གཞན་པ་དེ་ཚོ་ཡིན་ན་ཝིབ་ཀི་རིམ་ག་རེ་ལབ་ན་གོང་ཆེན་པོ་གོང་ཆུང་ཆུང་བྱས། ཨ་ནི་འདི་ཕྲོ་ཐི་ད་ཏ་ཡེ་ལ་ཆེན་པོ་ཡིན་འདྲ་འདྲ། ཏ་ཡེ་ལ་ཆེ་མདོག་བྱས་ཅང་ར། ཡིན་ན་ཡང་ད་འདི་ཚང་མ་ཨེར་ར་རླུང་ར། འདི་ཚོ་པིའོར་རེད། མར་མར་ལ་ཟེར་གི་ར། རེད། ལགས་སོ་ལགས་སོ། ད་རང་རེད་རོ། གཙོ་བོ་འདི་ད་ལྟ་གོང་ད་ཏག་ཏག་འགྲོ་རེད་ཤག་ང་རང་ངོས་ནས་ལྟ་རོ། ཨ་ནི་གོང་ཆེན་པོ་འགྲོ་མི་འདུག་ཀོ་ལི་ཊི་ལ་དཔག་པའི་རོ། གཙོ་བོ་འོན་དེ་རེད། ལགས་སོ། ཨ་ནི་ད་ལྟ་དེ་ཕི་རེཤ་ཇུས་ཁོ་རང་ཚོ་ད་ལྟ་ཕི་རེཤ་ཇུས་དང་ད་ག་ནང་བཞིན་གྱི་བཏུང་ཡའི་རིགས་དེ་འདྲ་མང་པོ་འདུག་རོ། ཨ་ནི་མེ་ནུ་དེ་ལ་འདུག་ཁོ་རང་ཚོ་གི་ཧོཊ་ཌྲིང་སི་ཆ་ཚང་ཅིག་འདུག་རོ། ཨ་ནི་ཊི་པོཊ་བྱས་རོ། འདི་རེད་ཤག་ལགས་སོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། འདི་ཌེ་ཀོ་རེ་ཤན་སྙིང་རྗེ་མོ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་སྐུ་པར་བྱས་རོ། ཨ་ཆ་དེ་ལ་ད་མོ་རང་གིས་ད་ལྟ་ལས་ཀ་བྱེད་བཞག་རྒྱུ་ཆ་ཚང་ཅིག་དེ་བསྒྲིགས་བཞག་རོ། His Holiness་14th Dalai Lama གོང་ས་མཆོག་གི་སྐྱེས་སྐར་སྐབས་སུ་ལ་མང་པོ་བཟོས་ཤག་མོ་རང་གིས་དོ། དེ་རེད་ཤག་འདི་གོང་ས་མཆོག་གི་ད་2017་སྐབས་སུ་ལ་ཀི་ལོ་150་གི་བཟོས་ཤག་རོ། ཨ་ལས་འདི་ཀི་ལོ་150་རོ་ཆེ་ཤོས། རེད། ཆེ་ཤོས་ཀི་ལོ་200་རེད་གི་ར། ཀི་ལོ་200་རེད། རེད་རེད། འདི་རོ། རེད་རེད། ད་བུ་ལོན་གང་ཚ་ཚར་ན་ང་རང་གཟུགས་པོ་ནི་ཏེས་རིང་ང་ཞལ་འདེབས་ཕེ་ག་ཅིག་འདོད་པ་ཡོད། ད་ང་ཚོ་སྔོན་མ་2016་ནས་སི་ཊར་ཊི་བྱས་རེད། རེད་རེད། 2016་ལ་ཀེག་ཀབ་ཀེག་ཡ་550་ཞལ་འདེབས་ཕུལ་རེད། 2017་ལ་150་ཀི་ལོ། འདི་རྗེས་ལ་200། དེ་རྗེས་ལ་200། ད་དེ་རྗེས་ལ་ཀོ་བིད་སི་ཊར་ཊི་ཆགས་སོང་། ཀོ་བིད་རྗེས་ལ་ནི་ཀོ་བིད་སྐབས་དུ་མང་ཆེ་ཀི་ལོ་30་ཆུང་ཆུང་རེད། མང་ཆེ་ཡ་ཀི་ལོ་30་20་གཅིག་པོ་རེད་འདུག་ར། ད་དེ་རྗེས་ལ་ད་ད་ལྟ་ད་བུ་ལོན་ཨོ་ཟེར་ར་ཁོ་གོ་ག་ཅིག་ད་བུ་ལོན་གང་ཚ་ཚར་ཚར་ན་ཨ་ནི་ད་དུང་གོང་ས་མཆོག་འཁྲུངས་སྐར་ལ་ཡ་སོ་སོ་གཟུགས་པོ་ནས་རིང་ང་ཀེག་ཕེ་ག་ཅིག་དེ་སྨོན་ལམ་རེད། འདི་དངོས་གནས་ཨ་རི་རང་བསོད་བདེ་ཆེན་པོ་རེད། ད་བསོད་ནམས་རེད། ད་ཡང་དེ་འདྲའི་ཕུལ་ཡ་ཚང་མ་རག་མ་རེད་བ། དམིགས་བསལ་གྱི་ད་ད་ལོ་འགྲོ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་ར། དགུ་སྟོན་རེད་བ། ཡང་འོན་ཏེ་ཡང་ཏོག་ཙམ་མཇུག་མ་ལོ་གི་ཕྱི་ཟླ་བདུན་པ་བར་དུ་ཨ་ཅག་གིས་ད་བུ་ལོན་འདི་གང་མགྱོགས་མགྱོགས་སོད་ཐུབ་སྨོན་ལམ་ཡོད་ལ། རེད་བ། འོན་ཏེ་ངས་ལབ་དགོས་བསམ་སོང་རེད་བ། ལགས་སོ། འདི་ཨ་ཅག་གིས་དེ། འདི་ཇུས་ག་རེ་རེད། འདི་ཝ་ཊར་མེ་ལོན་དང་བི་ཊ་རུཊ། ལགས་སོ་ལགས་སོ། ཡ་ཡ། ཕི་རེ་ཤི་རང་རེད་ཤག་རོ་ཁོ་རང་ཚོས། ཨོ་ཁེ། ད་དེ་ངེད་ཀྱི་ཨ་ཅག་འགྲམ་ནས་འདི་ད་ལྟ་ཁོ་རང་ཚོ་གི་ཝལ་ནཊ་ལབ་རོ། སྟར་ཀ་སྟར་ཀ་ག་ཅིག་ཊར་ཊི་རེད་རོ། འདི་བྲོ་བ་ལྟ་ཡ་བྱེད་རོ། ཨ་ནི་མཉམ་དུ་དེ་ཕི་རེ་ཤི་ཇུས་རོ། ཨ་ནི་འདི་ནང་ལོགས་ལ་ཅི་ནི་ཀའོ་ཁྱོན་ནས་ཡོད་མ་རེད། ཀེག་ནང་ལ་རོ། ཅི་ནི་ཀའོ་ཁྱོན་ནས་ཡོད་མ་རེད། ཨོན་ལི་བྷ་རའུན་ཤུ་གར་དང་ཧ་ནི་གིས་བཟོས་པ་རེད། ཨ་ལས། དེ་ཕྱི་ལོགས་ཀྱི་ཁུ་བ་དེ་ལ་དེ་ཡང་ཨལ་མོན་ཕ་ལ་ཝར་གྱིས་བཟོས་འདུག་ཨ་མ་འདུག་ཟ་དུས་ཁོ་རང་ནས་བྲོ་བ་དཔེ་རིཆ་འདུག་ཧ་གོ་འདུག་ཚང་མ་མར་བྷ་རའུན་ཤུ་གར། རེད་ཤག་སྟར་ཀ་ཡང་ང་ཚོ་མང་ཆེ་ཀ་ཤི་མི་རི་ཝལ་ནཊ་ལ། དེ་ཡག་ཨ་མ། ཞིམ་པོ་འདུག་རྣམ་པ་ཚོ་དེ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ངས་ཅིག་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱས་ཏེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། མོ་རང་ཅིག་བུ་མོ་གི་ཆེད་དུ་ལ་འདུག་ཕྱིན་ཅིག་དྷ་རམ་ས་ལ་གི་ ད་ལྟ་བེ་ཀ་རི་དེ་བཞག་བྱས་ནས་འདུག་མར་སླེབས་འདུག་ར། འབྲས་གླིང་ལ་ད་ལྟའི་ཆ་ལ་ཏིས་ཅིག་ནང་ལོགས་འཛུལ་ཡོང་དུས་སྐབས་སུ་ལ་མི་འདུག་ཇི་ལྟར་ཧ་གོ་མི་འདུག་ལ་ཡོད་དོ། ཁོ་ཚོ་ངས་དེ་ནམ་བར་དང་ཆ་ཚང་ཅིག་བཞག་དགོས་རོ། འབྲེལ་བ་བྱེད་རོགས་བྱེད་རོ། སོ་སོ་ནང་གི་སྐྱེས་སྐར་ཡིན་ནའི་རེད། ག་རེ་ཡིན་ནའི་བྱེད་དགོས་རོ། འདི་ནི་ང་རང་ཚོ་དངུལ་འགྲོ་ས་དེ་བོད་པ་བོད་པ་རང་ལ་འགྲོ་སྐོར་ར་བརྒྱབ་ན་དེ་ཞིག་དངོས་གནས་ཡག་པོ་རེད་བསམ་གྱི་འདུག་རོ། མོ་རང་ད་ཅི་ལབ་སོང་། ཨ་ནི་སྐད་ཆ་བཤད་དུས་དཀའ་ལས་རྒྱག་ཡ་ལ་ཅི་འདི་ངོ་ཚ་མེད་ལབ་པ་ནང་བཞིན་གྱི་དཀའ་ལས་རྒྱག་མཁན་ཅིག་རེད་ཤག་སོང་ཙང་ང་ཚོ་གི་རྒྱབ་སྐྱོར་བྱས་དེ་ངེད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་མུ་མཐུད་ཟེར་རོགས་བྱེད་དེ་ཇུས་ཅིག་བཏུང་ཀེག་ཅིག་ཟ། འདི་སྟོན་དགོས་རོ། ལགས་སོ། ཨ་ནི་ཨ་ཅག་ལཱསི་མེ་སེ་ཇི་ང་ཚོ་གི་བོད་པ་ཚང་མ་ལོ་ལ་མེ་སེ་ཇི་ཡོད་ན། ད་ཚང་མ་ལོ་ལ་དང་པོ་ད་དྷ་རམ་ཤ་ལ་ལ་ང་རི་སི་པོན་སི་དང་འདི་ཚོ་དཔེ་ཡག་པོ་སླེབས་རེད་སྔོན་མ་ཡ། དྷ་རམ་ཤ་ལ་མི་མང་ཆེ་ནོར་བུ་གླིང་ཁ་སྦིར་དང་འདི་ཚོ་ག་ས་ག་བ་ནས་ང་ལ་ཀེག་ཨོ་ཌར་བཏང་གི་རེད། ཁོང་ཚོ་མང་ཆེ་གི་ཕིཌ་བེག་ད་རྒྱུ་ཆ་འདི་དཔེ་ཡག་ག་འདུག་ལབ་གི་རེད་ར། ཨ་ནི་ལྡི་ལི་དང་འདི་ཚོ་ག་ལ་ཡང་རེ་བ་ཡོད། ཐེངས་མ་གཅིག་ཊ་རའི་བྱེད་ད་ར། ཀི་ལོ་ཕྱེད་ཀ་ལ་སྒོར་མོ་800་རེད། ད་མི་ཁ་ཤས་གོང་ཆེ་དྲགས་འདུག་ལབ་ན་ཀི་ལོ་ཕྱེད་ཀ་ནས་མི་གསུམ་བཞི་ཟ་ཡས་ག་ཅིག་ཡང་ཆུང་ཆུང་ཅིག་ཡོད་རེད། ཀེག་ཡ་འདི་ལ་350་རེད། བན་ཊོ་ཀེག་ལབ་གི་རེད། ཆུང་ཆུང་ཅིག་དང་པོ་ཊ་རའི་ཅིག་བྱེད་ད་ར། དང་པོ་གོང་གཅིག་པོ་མ་ད་རྒྱུ་ཆ་ལྟ་ན་ཡ་ཏེས་ང་ལ་ཐེངས་མ་གཅིག་ཡ་ད་ཅན་སི་ཅིག་སྤྲད་ད་ལབ་ཡ་ཇ། ད་ཨ་ནི་ཀེག་ཀུ་ཅིག་ཨོ་ཌར་ད་བར་ཐ་ཌེ་ཡོད་རེད། ཨེ་ནི་བར་སི་རི་ཡོད་རེད། ཚང་མ་ཀ་སི་ཊ་མའི་ཛི་ཀེག་ཡོད་རེད། ཨ་ནི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་ན་རེད། ཨ་ནི་ཝ་ཊི་སེབ་ལ་འབྲེལ་བ་བྱེད་ན་རེད། ཨ་ནི་ཀུ་ཅིག་གང་མང་མང་ངས་ག་ཅིག་ཀེག་འདི་ཚོ་ག་ཀོ་ལི་ཊི་འདི་ཚོ་ག་ཊ་རའི་བྱེད་རོགས་གནང་ལ། ཨོ་ཡ། ལགས་སོ། ཨ་ནི་ད་ག་རང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་གམ་སྟ་ ཉིན་བྱེད་ཁ་སང་འབྲེལ་བ་བྱེད་སོང་། ཉིན་བྱེད་ཨ་ཅག་མོ་རང་ཨ་ཅག་མིང་ལབ་མ་སོང་ཡ། བཟང་མོ། རེད། ཨོ་བཟང་མོ་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་དཀའ་ལས་རྒྱག་མཁན་རེད་ཤག་རོ། ད་ཅིག་གི་རིགས་གཅིག་དེ་འདྲ་ཡོད་རེད། ཅིག་དཀའ་ལས་རྒྱག་གི་ཡིན་ནི་བརྙན་ཐུང་ནང་ལོགས་ལ་ཐོན་ཐུབ་ས་མ་རེད། ང་ལ་ཨེ་ཌ་ཝར་ཊའི་ཛི་བྱེད་འདི་འདྲ་མ་རེད་ཤག་རོ། མོ་རང་དངོས་གནས་ཅིག་གི་དཀའ་ལས་རྒྱག་ཐུབ་མཁན་ཅིག་གི་འོད་ཟེར་གྱི་ཆེད་དུ་ལ་དཀའ་ལས་རྒྱག་ཐུབ་མཁན་ཅིག་རེད་ཤག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོགས། བོད་པ་རང་རེད་རོ། ཨ་ནི་ཅིག་གི་དངུལ་འགྲོ་ས་དེ་བོད་པ་རང་ལ་འགྲོ་གི་རེད་རོ། ཨ་ནི་མོ་རང་གིས་ད་ལྟ་ང་ཚོ་ཞལ་འདེབས་དེ་འདྲའི་སློང་དེ་འདྲ་ཁྱེད་བྱེད་དགོས་མ་རེད་རོ། ཞལ་འདེབས་ཨོ་ད་ལྟ་བར་དུ་ཡ་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་ད་ལྟ་ཀོ་ལེཇ་བར་དུ་ཡ་ངའི་སྤུ་གུ་ལ་ད་ལྟ་བར་དུ་སྦྱིན་བདག་བཏང་གཅིག་ཡང་ཡོད་མ་རེད་ར། རེད་རེད་རེད། ཚང་མ་ང་རང་དཀའ་ལས་རྒྱག་ཡ་དགའ་བོ་ཡོད་ར། རེད། དཀའ་ལས་རྒྱག་ནས་བཏང་ཡོད་ར། འོན་ཏེ་ད་ལྟ་ཡིན་ནའི་ད་ག་རང་ལབ་དགོས་རེད། ད་ང་ཚོ་གི་ཞལ་འདེབས་སྐོར་དེ་འདྲ་ཁྱེད་ལབ་གི་ཡོད་མ་རེད་རོ། ང་ཚོ་གི་ག་ལབ་དགོས་ལབ་ན་རྒྱབ་སྐྱོར་བྱེད་རོགས་བྱེད་རོགས། རྣམ་པ་ཚོ་གཟིགས་རོགས་བྱེད་རོགས། ཨེཊ་ལིསཊ་ཐེངས་མ་གཅིག་ཊ་རའི་བྱེད་ད། ཊ་རའི་བྱེད་ག་སླེབས་རོགས་བྱེད་རོགས། འདི་གཅིག་གི་ཊ་རའི་གཅིག་བྱེད་ས་ཡོད་ལ་ཡང་འགོ་ནས་འགོ་ནས་སླེབས་ཀྱི་འདི་ཆགས་ཀྱི་རེད་དོ། དངོས་གནས་ད་ལྟ་ངེད་ཀྱིས་ད་ལྟ་འདི་ཀབ་ཀེག་འདི་ཟ་ཡིན་རོགས། ཝལ་ནཊ་གི་ཅིག་སྟར་ཀ་ག་ཅིག་འདི་དངོས་གནས་དཔེ་ཞིམ་པོ་འདུག་རོགས། འདི་ནང་བཞིན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཨ་ནི་ཅིག་ལོ་ཀེ་ཤན་འདི་ད་ལྟ་ངས་ལབ་པ་ནང་བཞིན་རང་བཙན་སྤྱི་ཐབ་ཀྱི་རྒྱབ་ནས་སླེབས་པ་ན་རང་བཙན་སྤྱི་ཐབ་རེད་ཤག་མདུན་ནས་སླེབས་པ་ན་སྐལ་བཟང་གི་ཟ་ཁང་འདི་ནི་ཚུར་ག་ལེ་འདི་ནི་རེད་སླེབས་རེད་ཤག་རོགས། ལགས་སོ། ཨ་ནི་འོད་ཟེར་བཟང་མོ་ལགས་ལ་ཨ་ནི་འོད་ཟེར་བེ་ཀ་རི་འདི་ཨ་ནི་ཅིག་གི་ཡག་པོ་འགྲོ་ཡ་དང་ཨ་ནི་མི་ཚང་མ་གི་སླེབས་ཀྱི་ངས་སྨོན་ལམ་ཞུ་གི་ཡོད། ལགས་སོ། ལགས་སོ། ད་ག་རང་ཡིན་རོགས། ཨ་ནི་འོད་ཟེར་ལགས་འདི་ཅིག་གི་ཡ་སྐུ་པར་ལ་ཕུལ་ཤོག་ང་འདི་ད་ཁ་བཏགས་མ་རེད་མ་རེད། འདི་དེ་ཕུལ་ཤོག་རོགས། ང་དེ་ལག་པ་སྟོང་པ་ལས་ཁ་བཏགས་ཁྱེར་དྲན་པ་བརྗེད་ཤོག་རོགས། ཡ་ཡ་ཨ་ནི་ཟ་ཁང་ཡག་པོ་འགྲོ་སྨོན་ལམ་ཡོད་ལོ། ཨ་ནི་ཡང་མཇུག་མ་ཡང་ཟ་ཁང་ཡག་པོ་འགྲོ་དུས་ཡང་ང་སླེབས་ཡིན་ད། ལགས་སོ། ཡ་ཡ་ཡ་ཡ། ཨོ་ཁེ། འདི་ངས་འདི་འདྲ་རེད་ཤག་རོགས། དེ་ལ་ངས་ད་ཅི་སྟོན་ད་སྟོན་ཡིན། ཆ་ཚང་ཅིག་འདུག་ཨ་ནི་ཅིག་ཀེག་ཁོ་རང་ཚོའི་པེ་ཀེ་ཇིང་ཨ་ལས་པེ་ཀེ་ཇིང་དེ་སྙིང་རྗེ་ཡ་ལ། དེ་ཚང་མ་བཟོ་ཡོད་རོ། ཡ་ཡ་འོད་ཟེར་ལགས། འོད་ཟེར་འོད་ཟེར་ལགས་ཞུ། འོད་ཟེར་མ་རེད་བ། བཟང་མོ་བཟང་མོ། དགོངས་དག་ཡ་ཡ། ལྕགས་པོ་བྱེད། ཡ་ཡ། ཨོ་ཁེ། རྣམ་པ་ཚོར་ངེད་ཀྱིས་ད་ལྟ་ཁོ་རང་ཚོའི་གི་ཕྱི་ལོགས་ཀྱི་ལོ་ཀེ་ཤན་ཅིག་འདུག་ངས་ལབ་སོང་། ད་ལྟ་འདི་སའིཌ་འདི་ད་ལྟ་འདི་རང་བཙན་སྤྱི་ཐབ་ཀྱི་རེད་རོ། འདི་ནི་སླེབས་པ་ཡིན་ན་རོ། འདི་ནི་ཕར་ད་ལྟ་ང་འགྲོ་ས་འདི་འདི་ནི་ཕར་ཡིན། ཨོ་ཁེ། ལགས་སོ། ཨ་ནི་འགྲོ་བཞག་པ་རོ། ཡག་པོ་བྱུང་སོང་། སྙིང་རྗེ། མོ་རང་འགྲོ་ཆ་བཞག་ན་དངོས་གནས་དཀའ་ལས་རྒྱག་མཁན་རེད་འདུག་རོ། ཅིག་གི་སོ་སོ་སྤུ་གུ་གི་དོན་དག་ད་སུ་ཡིན་ནའི་རོ། ཚང་མ་སོ་སོ་སྤུ་གུ་གི་དོན་དག་ལ་དཀའ་ལས་རྒྱག་མཁན་ཅིག་རོ། མོ་རང་འགྲོ་ཆ་བཞག་ན་ད་ལྟ་ས་ཆ་འདི་ཏིས་ཅིག་ཁུག་ཀྱོག་འགྲོ་ཡོང་དུས་སྐབས་སུ་ལ་ཏིས་ཅིག་སྙིང་རྗེ་དཀའ་ལས་ཁག་པོ་ཡོད་ས་རེད། རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། འདི་ལ་ངེད་ཀྱི་པེ་ཌི་པོ་མོ་ཤན་དེ་འདྲ་ཁྱད་དགོས་ཀྱི་མེད་རོ། འོ་འདི་རེད་རོ། པེ་ཌི་དངུལ་ལེན་པ་ཡིན་ན་ཏིས་ངོ་ཚ་ས་རེད། ཨོ་ཁེ། ལོ་ཀེ་ཤན་འདི་འདི་རེད་དེ་འདུག། དེ་ལ་ཁམས་ཀེ་ཧྥེ་འདུག་འདི་ནས་མར་འགྲོ་ས་དེ་དེ་འདི་ནས་མར་གི་འདི་བ་དེ་སྐལ་བཟང་ཡོད་རེད། འདི་ནས་མར་འགྲོ་ས་དེ་རེད། ཨོ་ཁེ་ལགས་སོ། ཨ་ནི་འདུག་བྱས་ནས་རུམ་ལ་འདུག་སླེབས་སོང་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་འོད་ཟེར་བེ་ཀ་རི་ལ་ཕེབས་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཀེག་ད་ག་རེ་ཡིན་ནའི་ལྟ་ད་རོ། བྲོ་བ་ཅིག་ལྟ་ད་རོ། འདི་ནི་ཧ་གོ་ས་རེད་རོ། དངོས་གནས་ངེད་ཀྱིས་ད་ལྟ་ཝལ་ནཊ་སྟར་ཀ་ག་ཅིག་འདི་ཊྲའི་བྱེད། དངོས་གནས་ཞིམ་པོ་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ཨ་ནི་མོ་རང་དངོས་གནས་དཀའ་ལས་རྒྱག་མཁན་ཅིག་རེད་ཤག་རོ། ཚང་མ་དེ་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་ཀྱི་བརྙན་ཐུང་འདི་ལྟ་ཡ་འདི་དྲན་པ་མ་བརྗེད། བྲོ་བ་ཆེན་པོ་རེད་ད། ཨོ་ཁེ། བཱའི་བཱའི།